ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ངས་ནི་དེ་རིང་ངེད་ཀྱི་ནི་འབྲས་ཆང་ག་འདྲས་བཟོ་མིན་སྐོར་ལ་ནི་མདོར་བསྡུས་ཙམ་ང་རང་གི་ཤེས་རྒྱུ་བརྗོད་ར། འདི་མ་ནི་འགྲེལ་བཤད་ཞིག་རྒྱག་ཡ་ཡིན་ར། ང་རང་འདྲ་བོ་ཆ་བཞག་ན་བོད་ནས་ཡོང་རྒྱུ་ཅིག་རེད། བོད་ལ་སྔོན་མ་ང་ཚོ་ལོ་གསར་བཏང་དུས་ང་ཚོ་པཱ་ལགས་ཨ་མ་ལགས་ཞོགས་པ་སྔ་པོ་ལངས་ནས་ཡ་འབྲས་ཆང་ནི་ཆང་སྒོ་སྤྲད་ཀྱི་ར། ནི་བོད་ལ་འགྲོ་ན་ནས་ཆང་དང་དེ་ཚོ་ད་འདྲ་མ་འདྲ་ད་ཞིམ་པོ་དཔེ་བཟོ་གི་ར་ཕ་མ་དེ་ཚོ་གི་ཡ། ད་ཕྱིས་སུ་ང་རང་བཙན་བྱོལ་ལ་སླེབས་དུས་ཙམ་པ་ལ་ནི་ང་རང་གི་འབྲས་ཆང་བསྙལ་སྟངས་དེ་ཚོ་མི་འདྲས་ཀྱི་རྩ་ལ་ད་ག་འདྲས་བཟོ་གི་འདུག་ལྟ་ནས་ཨ་ནི་འདྲ་བོ་ཅིག་ཤེས་རྒྱུ་ཅིག་རེད། ཨ་ནི་ཧང་སང་ཡག་པོ་ཞིག་ང་རང་ཤེས་རྒྱུ་དེ་མ་ལམ་སྟོན་བྱེད་ཡ་ཡིན། ཚང་མ་ལོ་གཟིགས་རོགས་གནང་། ཨ་ནི་བོད་ལ་འགྲོ་ན་ཨ་ནི་ཤིང་གི་མེ་བཏང་ནས་ནི་ག་རེ་ཆང་དེ་ཚོ་བཟོས་ན་དཔེ་ཞིམ་པོ་ཡོད་རེད། ནས་ཆང་ལས་ར་ནས་ཆང་དེ་ཚོ་ཡག་པོ་ཡོད་རེད། ཨ་ནི་འབྲས་ཆང་དེ་ཚོ་འབྲས་ཆང་དེ་ཚོ་ཨ་ནི་ང་རང་ཚོ་གི་ད་ཆང་སྒོ་ལབ་ན་ད་ཞོགས་པ་དེ་ང་ཚོ་རྟེན་འབྲེལ་རུ་བརྩི་གི་ཡོད་ར། ཨ་ནི་ང་ཚོ་ཁྱེད་རང་ཚོ་ལ་མ་ག་ཚོད་ཤོད་ཐུབ་པ་དེ་ལབ་ཡ་ཡིན་ར། ཡག་པོ་ཧང་སང་ཤེས་ཀྱི་མེད་ར། ང་རང་བོད་ནས་ད་ཡོང་དུས་ཙམ་པ་ལ་ད་ཕ་མས་མཐོང་སྐྱོང་དུས་ང་རང་གི་མ་ལབ་ཡ་ཡིན་ལས། ཨ་ནི་འབྲས་ཆང་ལ་ང་ཚོ་འབྲས་ཨ་ནི་རུག་རུག་དེ་ན་ཡག་པོ་ཡོད་རེད་ར། འབྲས་རུག་རུག་དེ་འབྲས་མཁྲེགས་པོ་དེ་ཡག་པོ་ཆགས་ཀྱི་མ་རེད། འབྲས་ག་ཚོད་རུག་པ་བྱས་ན་ཨ་ནི་འདི་ཚོས་བདེ་བོ་བྱས་ཨ་ནི་ག་ཚོད་འབྲས་ཆང་དེ་ཚོ་ག་ལབ་དགོས་རེད་དེ། སྙོམ་སྙོམ་ཡག་པོ་ཆགས་ཀྱི་ར། ཨ་ནི་འབྲས་ཡག་པོ་ལངས་ཀྱི་རེད། དེ་འབྲས་དེ་ཡག་ག་དེ་ག་རེ་ཆགས་ཡོད་ལབ་ན་འབྲས་མཁྲེགས་པོ་ཡོད་དེ་མཁྲེགས་ག་བྱས་ར། དེ་དེ་ཁག་པོ་འདྲ་ཆགས་ཡོད་དེ་ཚོས་ལ་མ་ཚོས་ལ་ཡོད་ཁྱད་མཚར་ཆགས་ཀྱི་རེད། བྱས་ཙང་ཨ་ནི་ང་རང་ཚོ་འབྲས་ཆང་བཟོ་ཡ་ལ་ག་རེ་དགོས་ལབ་ན། ཕབ་བྱས་ར། ཕབ་ལ་ཡག་སྡུག་ཡོད་ར། ཕབ་ཁ་ཤས་ཡང་ཡག་མ་ཡག་ཅིག་དེང་སང་ཕབ་དེ་རྒྱ་གར་ལུང་པ་ལ་ཆ་བཞག་ན་དེ་ལ་ཕྱི་རྒྱལ་ཕབ་ལབ་ཡོད་ད། སྤྱིར་བཏང་རྒྱ་མིས་བཟོ་རྒྱུ་འདྲ་ཡིན་ས་རེད། ཕྱི་རྒྱལ་ཕབ་ལབ་ཡོད་ད། དེ་ཡག་པོ་དཔེ་ཡག་པོ་ཆགས་ཡོད་འདུག་ར། ང་མང་ཆེ་དེ་འདྲ་འདྲ་བོ་ཅིག་བཟོ་གི་ཡོད། དེ་ཡག་པོ་ཆགས་ཡོད་འདུག་ཨ་ནི་འདི་ལ་ང་ཚོ་གི་དེ་འབྲས་དེ་རུག་རུག་དེ་དཔེ་ཡག་པོ་ཆགས་ཡོད་འདུག་དེ་དེ་ཁག་པོ་རེད། བྱས་ཙང་ང་ཚོ་དེ་རིང་དེ་གི་བཟོ་ཡ་ཡིན་འབྲས་ཆང་། ད་དེ་འདྲ་ང་ཚོ་ཡི་ད་འདི་འདི་མ་བཙོས་པ་བྱས་ར། ང་ཚོ་འདི་འབྲས་རུག་རུག་དུས་བཙོས་ཡིན། ད་འདི་ལ་ད་དང་པོ་ང་ཚོ་འདི་འབྲས་འདི་ཡག་པོ་བཀྲུས་ར། བཀྲུས་བྱས་ནི་འདི་ཏིས་རིང་ག་སྦངས་ནས་བཞག་ར། སྐར་མ་5་ཅིག་10་ཅིག་སྦངས་ནས་བཞག་འདི་ང་ཚོ་ཐབ་སྒང་ལ་བཙོས་ན་ཡག་ག་ཡོད་རེད། ཐབ་སྒང་ལ་བཙོས། ཆུ་འདི་མར་བཙགས། ད་འདི་ཚོ་ངས་ཀྱི་གོ་རིམ་གོ་རིམ་བྱས་ཡིན། འབྲས་དེ་ཡག་པོ་བཀྲུ། འབྲས་རུག་རུག་དེ་ལ་ཡ་མཚམས་མཚམས་ཨ་ནི་རྡོ་ཞིབ་ཞིབ་འདྲ་བོ་དང་འབུ་འདྲ་མང་པོ་ཡོང་གི་འདུག་འོ་དེ་ང་ཚོ་འབྲས་དེ་ཡག་པོ་བཀྲུ་ཡ་གལ་ཆེན་པོ་རེད། ག་ཅི་ན་ན་ད་མི་ཁ་ལ་ཟ་ཡ་ར། འོ་དེ་བྱས་ནི། ལགས་སོ། ཡ་ཡ། འབྲས་བཙོས་དུས་ཙམ་པ་ལ་ཆུ་ལ་གལ་ཡོད་མ་རེད། འབྲས་ཡ་བཙོས་ཆུ་མར་བཏོན་ར། འོ་དེ་ཆུ་ག་ཚོད་མང་ཉུང་བླུགས་ན་གལ་ཁྱད་པར་ཡོད་མ་རེད། ཆུ་ཉུང་དྲགས་ན་ཡང་འབྲས་དེ་ཡ་མང་པོ་འཕེར་གྱི་རེད། བཙོས་དུས་ཙམ་པ་ལ་ཡ། ང་ཚོ་འབྲས་དེ་དེ་ལ་བཙོས་ཡ་རེད། ད་འབྲས་ཚོས་འབྲས་རྩི་ཚང་མ་བྱས་ཚར་རེད། ད་འབྲས་གྲོ་ལོ་མོ་ལོ་བཟོས་ར། ང་ཚོ་མར་བཀྲམ་ར། རེ་བཞིན། ཨ་ནི་འབྲས་གྲོ་ལོ་མོ་ལོ་ཆགས་ཚར་ན་ནི་ང་ཚོ་འདི་སྒང་ལ་ཕབ་དེ་ཞིབ་ཞིབ་ཕབ་དེ་ངས་ཞིབ་ཞིབ་བཟོས་ཚར་ཡིན་ར། དེ་ཕབ་ངས་ཞིབ་ཞིབ་བཟོས་ཚར་ཡིན། ཨ་ནི་འབྲས་འདི་ད་དེ་གྲོ་ལོ་མོ་ལོ་ཆགས་ཚར་སོང་། ཨ་ནི་འདི་སྒང་ལ་ང་ཚོ་གི་ཕབ་དེ་གཏོར་དགོས་རེད། ཕབ་མང་པོ་མང་པོ་གཏོར་ཡ་ཡོད་མ་རེད། ཡང་འབྲས་ལ་དཔག་པའི་གཏོར་དགོས་རེད། ང་ཚོ་ཕབ་དེ་ཞིབ་ཞིབ་ཞིབ་ཨིན་འདྲ་བྱས་ནས་ག་ལེ་ག་ལེ་རེ་བཞིན་གཏོང་དགོས་རེད། འདྲ་བཞིན་གཏོར་ར། ད་འདི་མང་དྲགས་རེད། འདི་དཀྲུག་དཀྲུག་ཡག་པོ་བཏང་ར། ཡག་པོ་མཉམ་དུ་འདྲེས་འདྲེས་བཏང་། ཡག་པོ་དཀྲུག་དཀྲུག་བཏང་ཚར་ན་ང་ཚོ་གི་བཀྲག་ཤོར་ན་བླུགས་ན་འགྲིག་བཀྲག་ཤོར་ན་བླུགས་ན་ཏིས་ཆང་ཏིས་སྐྱོ་བ་ལངས་ཀྱི་རེད། ང་ཚོ་ངས་བཀྲག་ཤོར་འདི་ན་བླུགས་ཡ་ཡིན། བླུགས་ཤོག་ར། སྐྲག་ཤོག་ནང་བླུགས་ར། སྐྲག་ཤོག་ནང་བླུགས་མགྱོགས་པོ་མགྱོགས། ཨ་ནི་ང་ཚོ་འདི་དྲོ་པོ་བཏུམ་དགོས་རེད་ར། དྲོ་དྲོ་སི་ཉལ་དྲོ་སི་མ་ཉལ་ན་ཨ་ནི་ཁོ་གྲང་མོ་ཆགས་ན་ཨ་ནི་ཆང་འདི་ཕྱིར་ཆང་ལངས་ཀྱི་མ་རེད། ཚ་དྲགས་ན་ནི་ཁོ་ཆང་ཨ་ནི་སྐྱུར་གྱི་རེད་ར། ང་ཚོ་འདི་སྐྲག་ཤོག་གི་ཡག་པོ་བཏུམ། འདི་ཁེབས་གཅོད་ཡག་པོ་བརྒྱབ་ར། ཏོག་ཙམ་བཏུམ་དགོས་རེད། ཨ་ནི་འདི་ང་ཚོ་ག་རེ་ཡག་པོ་བཞིན་བཏུམ་དགོས་རེད། འདི་ནི་ངས་ཡིན་ན་འདི་ནང་བླུགས་བཞག་ཡིན་པ། ར་བོར་འདི་ནང་། ནང་བཏུམ། ཁེབས་གཅོད་བརྒྱབ་སྟེ་ཉི་མ་གསུམ་བཞི་ལྔ་ཁ་མ་ཕྱེ་ར་ཨ་ནི་བཏུམ་བཞག་དགོས་རེད། འདི་འདྲ་ཅིག་ལ། ལགས་སོ། ཨ་ནི་ང་ཚོ་ད་ཆང་བསྙལ་ནས་ཉི་མ་བཞིའི་རྗེས་ལ་ཨ་ནི་ཆང་འདི་འདི་འདྲས་འགྲོ་རེད་དེ། དྲི་མ་ཡི་འདི་ཞིམ་པོ་འདུག་ཨ་ནི་ཆང་འདི་ཁུ་བ་ཐོན་ན་ཡག་ཆང་ཁུ་བ་ཐོན་ན་ཨ་ནི་ཆང་ཡག་པོ་ཡོད་པའི་ཁུལ་རེད་ར། འོ་དེ་རེད། ཨ་ནི་ང་རང་ཚོ་ཆང་ཁུ་བསྐོལ་དུས་ཙམ་པ་ལ་ཨ་ནི་ཞོགས་པ་འདི་ནང་ལོགས་ལ་ང་ཚོ་གྲོ་མ་ཕྱུ་ར་ཨ་ནི་སོ་སོ་ག་རེ་ཁ་ཟས་ག་རེ་བླུག་ཡ་ན་ད་སོ་སོ་གི་ག་རེ་དགའ་ཡ་ན་ཚང་མ་བླུག་ཨ་ནི་ང་ཚོ་ཆང་སྐོལ་དང་པོ་ཨ་ནི་ང་ཚོ་ལྷ་ལ་ཕུལ་བྱེད་ཀྱི་ར་ཚང་མ། ཨ་ནི་ང་རང་ཚོ་འོ་དེ་ལ་ཆང་སྐོལ་ལབ་ཀྱི་རེད། ད་ཨ་ནི་ང་ཚོ་དེ་འདྲ་ཆང་ལངས་ནས་ཆང་འདི་རེད། ཨ་ནི་འདི་འབྲས་ཆང་རེད། ཨ་ནི་འདི་འདི་རེད། ཆང་དྭངས་མ་ད་འདི་འབྲས་ཆང་ལངས་ནས་བཙིར་ནས་ད་ང་ཚོ་དཀོན་མཆོག་ལ་ཕུལ་དུས་ཙམ་པ་ལ་ཨ་ནི་ང་ཚོ་ཨེ་འདྲ་ཅིག་ནང་ལོགས་ལ་སོ་སོ་ནང་ལ་དཀོན་མཆོག་ལ་ཕུལ་ན་ཡག་པོ་ཡོད་རེད། ཨེ་འདྲ་བྱས་ནས་ཡོད། ངས་འདི་མང་པོ་ཁེངས་མ་སོང་ར། ཡིན་ཡང་ད་སོ་སོ་ཡང་བསྐྱར་བཙིར་ན་ཡང་འགྲིག་གི་ར། ཨ་ནི་འདི་ང་ཚོ་ཆང་ཁུ་བཟོ་ཡ་བྱས་ཏེ་དཀོན་མཆོག་ལ་ཕུལ་ཡས། ཕྱུ་པ། ནི་ང་ཚོ་ཡ་ཆང་ལས་དེ་ཡ་ང་རང་ད་ཞེ་དྲག་ཞེ་དྲག་ཧ་གོ་མེད་ད་ར། ང་རང་ད་སོ་སོ་མི་རྒན་པ་དང་ཨེ་འདྲ་གི་ཨམ་ཅོག་གོ་རྒྱུ་རེད་ད། ཨ་ནི་ཆང་ཚ་དྲགས་ན་ཆང་སྐྱུར་གྱི་རེད་ལབ། གྲང་ཚ་ན་ཡ་ཆང་ལངས་ཡ་དཔེ་ཁག་པོ་ཡོད་རེད་ལབ་ར། ཆང་ལངས་ཀྱི་མ་རེད་འགྲོ་ལབ་ར། ཆང་ལ་ཡ་སོ་སོ་གི་མི་སོ་སོ་གི་གནས་སྟངས་ལོགས་ཀ་ལོགས་ཀ་ཡོད་ས་ར། ད་ང་རང་སོ་སོ་སྤྱིར་བཏང་མི་སོ་སོ་ལ་རག་ལས་ཡོད་ས་ར། ཆང་འདི་གནས་སྟངས་དེ། དངོས་གནས་འགྲོ་རེད། ཐུགས་རྗེ་གནང་།